དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་ད་རིང་ཕྲད་རང་དབང་ཅན་གྱི་གཉིས་པ་དང་སྒྲའི་སྐོར་ཞུ་གི་ཡིན། དེ་ཡང་ལེགས་བཤད་ལྗོན་དབང་ལས། རྩ་གཞུང་དུ། དང་ནི་འདུ་བྱེད་རྒྱུ་མཚན་དང་། ཚེ་སྐབས་གདམས་ངག་ལྔ་ལ་འཇུག་ཞེས་ཚིག་རྐང་གཉིས་ཀྱིས་དང་སྒྲའི་དོན་བསྟན་གནང་གི་ཡོད་རེད། དེ་ཚིག་འགྲེལ་གྱིས་ཞུས་པ་ཡིན་ན། དང་ནི་ཟེར་ཡ་དེ་དང་ཟེར་ཡ་དེ་ཟེར་དགོས་པ་རེད། ཨ་ནི་འཇུག་ཡུལ་དེ་ག་པར་འཇུག་གི་རེད་ཟེར་ན། འདུས་པ་དང་གཅིག་འབྱེད་པ་དང་གཉིས། རྒྱུ་མཚན་དང་གསུམ། ཚེ་སྐབས་དང་བཞི། གདམས་ངག་དང་བཅས་ལྔ་ལ་འཇུག་གི་རེད་གསུངས་པ་རེད། ད་དང་སྒྲའི་འཇུག་ཡུལ་ལྔ་པོ་དེ་གསུངས་པ་རེད། ད་དེ་སྤྱིར་བཏང་དེ་ཕྲད་རང་དབང་ཅན་རེད་བ། ཡིན་ན་ཚིག་ཕྲད་ཡོད་རེད། དང་སྒྲ་དེ་ཚིག་ཕྲད་རེད་བ། ཡིན་ན་འདི་ཕྲད་རང་དབང་ཅན་ཟེར་བ་ཡིན་ན། རྗེས་འཇུག་ལ་ལྟོས་མི་དགོས་པ། རྗེས་འཇུག་གམ་ཡང་འཇུག་གམ་མིང་གཞི་རྐྱང་པ་ལ་ལྟོས་མི་དགོས་པ། རང་རང་གི་དཔེར་ན། སྔར་རྣམ་དབྱེ་བརྒྱད་དང་སླར་བསྡུ་ལ་སོགས་པའི་བཞིའི་སྐབས་སུ། རང་རང་གི་ཁྲིམས་དང་ལུགས་སུ་བྱས་པ། དཔེར་ན་སའི་རྗེས་སུ་སུ་འགྲོ་ཡ། ང་ད་ན་མའི་རྗེས་སུ་དུ་འགྲོ་ཡ། དཔེར་ན་ལ་དོན་སྐབས་སུ་དེ་འདྲ་ཡོད་རེད་བ། དེ་སྐབས་སུ་བབ་པ་དེ་འདྲས་སྦྱར་དགོས་མ་རེད། ཕྲད་རང་དབང་ཅན་དྲུག་ཡོད། དྲུག་མཐའ་དག་ད་ག་རང་རེད། ཡིན་ན་ཡང་ཕྲད་ཡོད་རེད། ཡོད་རེད་དེ། དེ་ཕྲད་དེ་རང་དབང་ཅན་རེད། འོ་ལགས་སོ། ད་དེ་ནས་གཉིས་པ། དེ་ངས་དྲ་མིག་ཚུལ་དུ་ཅིག་བཟོས་བཞག་ཡོད། འདི་མཁྱེན་བདེ་པོ་ཡོང་ན་བསམ་སོང་། དང་ནི་འདུ་བྱེད་རྒྱུ་མཚན་དང་། ཚེ་སྐབས་གདམས་ངག་ལྔ་ལ་འཇུག་གསུངས་ཡ་དེ་སྔར་ཞུས་པ་ནང་བཞིན་གྱི་དང་སྒྲའི་ཕྲད་འཇུག་ཡུལ་ནི་འདུས་པ་དང་གཅིག་འབྱེད་པ་དང་གཉིས། རྒྱུ་མཚན་དང་གསུམ། ཚེ་སྐབས་དང་བཞི། གདམས་ངག་དང་ལྔ་བཅས་ལ་འཇུག་པ་ཡིན་གསུངས་པ་རེད། ད་འདི་འདུག་ཟེར་ནས་འཇུག་ཡུལ་དེ་རེད། ད་དེ་ནས་དང་སྒྲ་ཞེས་པའི་དོན་དེ་ཞུ་གི་ཡིན། དང་སྒྲ་དེ། མིང་དང་ཚིག་ཅི་ཡང་རུང་བའི་བར་དང་མཚམས་དག་ཏུ། དང་སྦྱར་བས་དེ་གཉིས་ཕྱོགས་གཅིག་ཏུ་འདུས་པ་དང་ཟེར་ན། དཔེར་ན་མིང་ཚིག་ག་འདྲ་ཞིག་ཡིན་ན། དཔེར་ན་ང་རང་ཚོ་དངོས་པོའི་རྣམ་གཞག་ཟེར་ན་མི་འདུག་ག་ཡིན་ནའི་ད། དཔེར་ན་གཟུགས་སྒྲ་དྲི་རོ་ལ་སོགས་པ་ཡིན་ན་རེད། ཀ་བ་བུམ་པ་ལ་སོགས་པ་རེད། ཡིན་ན་རེད། གང་ཡིན་ནའི་དེའི་མིང་གི་བར་མཚམས་ལ་ཡ། བར་དག་ད་དེ་དཔེ་བརྗོད་བར་ནས་ཞུ་གི་ཡིན། བར་དག་ཏུ་ཡོང་བ། དཔེར་ན་མིང་དང་ཚིག་ཅི་ཡང་རུང་བ། དཔེར་ན་གཟུགས་དང་ཚོར་བ་དང་འདུ་ཤེས་དང་ཟེར། མིང་དང་ཚིག་ཅི་ཡང་རུང་བའི་བར་མཚམས་སུ་ཡང་དེར་སྦྱར་བས་དེ་གཉིས་ཕྱོགས་གཅིག་ཏུ་འདུས་པ་ཟེར་ན། ཨ་ནི་ཐམས་ཅད་སྔ་མ་ཕྱོགས་གཅིག་ཏུ་འདུས་པ་གཅིག་བྱས། ཡང་ཐ་དད་དུ་བྱས་པ་གཅིག་བྱས། དེ་ནས་གཏན་ཚིགས་སམ་རྒྱུ་མཚན་ལ་འཇུག་པ་དང་གསུམ་བྱས། དེ་ནས་ཚེ་སྐབས་ཏེ་དུས་ཚོད་སྟོན་པ་དང་བཞི་བྱས། ནི་ཕ་རོལ་པོ་ལ་སྐུལ་མ་གཏོང་བའི་གདམས་ངག་ཅེས་པ་སྟེ་ལྔ་ལ་འཇུག་པ་ཡིན་གསུངས་པར། ད་འདི་སླར་ཡང་འདི་འགྲེལ་བཤད་རོབ་ཙམ་ཞུ་གི་ཡིན། མིང་ཚིག་གསུངས་པ་ཡིན་ན། དཔེར་ན་གཟུགས་སྒྲ་དྲི་རོ་རེག་བྱ་གསུངས་པ་རེད་བ། དཔེར་ན་བརྗོད་པ་ཆ་ཚང་ཅིག་མར་བཟོས་པ་ཡིན་ན། དཔེར་ན་བསྡུས་པ་ཡིན་ན། དཔེར་ན་ཕུང་པོ་ལྔ་ནི། ཨ་ནི་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པའོ་ཟེར་རོ། བསྡུས་པ། འབྱེད་པ། འབྱེད་པ་དེ། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་རྣམས་ནི་ཕུང་པོ་ལྔའོ་ཟེར་ཕར་འབྱེད་པ། ད་གཏན་ཚིགས་ཟེར་ན་ཡང་རྒྱུ་མཚན་ལ་བཀོད་ཡ་ཅིག་རྒྱུ་མཚན་བཀོད་པ། ད་འོག་ཏུ་ཞུ་གི་ཡིན། དེ་མང་དྲགས་ཀྱི་འདུག་དེ་ནས་ཚེ་སྐབས་སྟོན་པ། ཚེ་སྐབས་དུས་ཚོད་སྟོན་པ། ཕ་རོལ་པོ་ལ་སྐུལ་མ་གཏོང་བའི་གདམས་ངག་བཅས་ལ་འཇུག་པ་ཡིན། ཕ་རོལ་པོ་ལ་སྐུལ་མ་གཏོང་ཟེར་ཏེ། ཁྱེད་དེ་བྱེད་དང་། བཟོ་དང་། ཉལ་དང་། སློབ་སྦྱོང་བྱེད་དང་ཟེར་སྦྱོར་བ་དེ་འདྲའི་ཅིག་ལ་གོ་གནང་དགོས་ཀྱི་ཡོད་རེད། དེ་གདམས་ངག་དེ། ང་ཚོས་ཕར་གནད་འགག་ཆོས་ཀྱི་གནད་འགག་སྟོན་པ་ལྟ་བུ། གཞུང་ལུགས་ཀྱི་མན་ངག་སྟོན་པ་དེ་འདྲས་མ་ཡིན་པ། དེ་འདྲའི་ཅིག་ལ་ཁས་གནང་དགོས་ཀྱི་འདུག་ད་དེ་ནས་དང་སྒྲའི་འཇུག་ཡུལ་སྔར་ཞུས་པ་ནང་བཞིན་རེད། ད་ཟུར་དུ་ཕར་བཀོད་བྱས་ཞུས་པ་ཡིན་ན། ཨ་ནི་འདུས་པ་དང་། འབྱེད་པ་དང་། རྒྱུ་མཚན་དང་། ཚེ་སྐབས་གདམས་ངག་ལྔ་ལ་འཇུག་ཐོག་མར་འདུས་པའི་གོ་དོན་ཞུས་པ་ཡིན་ན། ཆོས་གང་ཡང་རུང་བ་འདུ་བྱེད་རྣམ་གྲངས་རྣམས་ཐོག་མར་བགྲངས་ཏེ་འདུ་བྱེད་མཇུག་ཏུ་བཀོད་པ་གསུངས་པ་ཡིན་ན། དཔེར་ན་ཆོས་གང་ཡང་རུང་བ་རྣམ་གྲངས་ཐོག་མར་བཀོད་གསུངས་ན། ས་དང་ཆུ་དང་མེ་དང་རླུང་རྣམས་ནི་འབྱུང་བ་བཞིའོ་གསུངས་པ་ཡིན་ན། ད་ཆོས་གང་ཡང་རུང་བའི་རྣམ་གྲངས་དེ་ཐོག་མར་ས་དང་ཆུ་དང་མེ་སོགས་རྣམ་གྲངས་རྣམ་པ་བགྲང་ཡ་དེ་ཐོག་མ་དེ་སྔོན་ལ་བགྲངས་སོང་ང་། བགྲངས་ནས་འདུ་བྱེད་མཇུག་ཏུ་བཀོད་པ། འདུ་བྱེད་དེ་འབྱུང་བ་བཞིའོ་འདུག་བཀོད་པ་རེད། ད་ག་ནང་བཞིན་གྱི་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་ནི་ཕུང་པོ་ལྔའོ། འདུ་བྱ་རྣམ་གྲངས་དེ་ཐོག་མ་དེ་སྔོན་ལ་བཀོད། དེ་ནས་འདུ་བྱེད་གང་ཡིན་པ་དེ་གཞུག་གུ་ལ་བཀོད་པ། འོ་དེ་འདྲ་ཞིག་ད་དེ་དཔེར་བརྗོད་ཞུས་པ་ཡིན་ན། མགོ་བོ་དང་ ལག་པ་དང་རྐང་པ་རྣམས་ནི་ལུས་ཀྱི་ཡན་ལག་གོ། ད་མགོ་བོ་དང་ལག་པ་དང་རྐང་པ་དེ་གདུལ་བྱ་དེ་གདུལ་གཞི་ལུས་ཀྱི་ཡན་ལག་སུ་བཀོད་སོང་བ། ལུས་ལ་བཀོད་སོང་བ། ད་ག་ནང་བཞིན་གྱི་རེས་གཟའ་བདུན་ལ་ཆ་བཞག་པ་ཡིན་ན་ཉི་མ་དང་ཟླ་བ་དང་མིག་དམར་དང་ལྷག་པ་དང་ཕུར་བུ་དང་པ་སངས་དང་སྤེན་པ་བཅས་ནི་རེས་གཟའ་བདུན་ནོ། ད་གདུལ་བྱའི་རྣམ་གྲངས་དེ་སྔོན་ལ་བཀོད། གདུལ་གཞི་དེ་གཞུག་ཏུ་བཀོད་པ་ཅིག་ལ་བསྡུས་པ། ད་ག་ནང་བཞིན་གྱི་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་རྣམས་ནི་འདོད་ཡོན་ལྔའོ། ད་འདི་དཔེ་བརྗོད་དོན་མཁྱེན་གྱི་འདུག་ག། སྔར་གྱི་དེ་དཔེ་བརྗོད་དང་པོ་དེ་ནི་མཁྱེན་གྱི་རེད། མགོ་བོ་ལ་མགོ་བོ་དང་ཟེར་དེ་མཁྱེན་གྱི་རེད། ཨ་ནི་དཔེ་བརྗོད་གཉིས་པ་རེས་གཟའ་བདུན་ནི་མཁྱེན་གྱི་རེད། ད་དེ་གསུམ་པ་དེ་ང་ཚོས་འདོད་ཡོན་ལྔ་གསུངས་པ་ཡིན་ན་འདོད་པའི་ཡོན་ཏན་ལྔ། དཔེར་ན་གཟུགས། ང་རང་ཚོའི་གི་ལོངས་སྤྱོད་སའི་ད་སྐྱེ་བོའི་ལོངས་སྤྱོད་ཡག་གི་རིགས་སུ་གྱུར་པ་ག་རེ་ཟེར་ན་གཟུགས། ནི་སྒྲ། དྲི། རོ། རེག་བྱ་གསུངས་པ་རེད། ཨ་ནི་གཟུགས་ཟེར་ན་ཨ་ནི་བུམ་པ་སྣམ་བུ་རས་གདན་མག་དང་ན་བཟའ་ལ་སོགས་པའི་གཟུགས། མིའི་གཟུགས་པོ་ལྟ་བུ། དཔེར་ན་སྒྲ། དཔེར་ན་སྒྲ་སྙན་པ་དང་མི་སྙན་པ་དང་དེ་ལ་སོགས་པའི། དྲི། ཨ་ནི་བཟང་ངན་སྣ་ཚོགས། དྲི་སྣོམ་བྱེད་དྲི། དྲི་མ་སྣོམ་ཡ་ཟེར་གྱི། རོ་ཟེར་ན་ཨ་ནི་ཁ་ལ་ཟ་ཡ་གི་ང་ཚོ་རོ་ཡོད་རེད་བ། ད་ཨིན་ཇི་ཊེ་སི་ཊི་ཟེར་གྱི་འདུག་བ། རོ། ཨ་ནི་རེག་བྱ། རེག་བྱ་ཟེར་ན་ཨ་ནི་གཟུགས་པོ་ལ་ཡ་སྦྱར་དུས་ཙ་ནི་སྲོ་བ། ཨ་ནི་འཇམ་པ། ཨ་ནི་རྩུབ་པ་ག་རེ་ཡིན་ནའི་འོ་དེ་ལྟ་བུ་ལ་རེག་བྱ་གསུང་གི་ཡོད་རེད། དེ་ལྟ་བུ་ལ་འདོད་པའི་ཡོན་ཏན་ལྔ་སྟེ་འདོད་ཡོན་ལྔ། གཉིས་པ་འབྱེད་པ་ནི། དབྱེ་བའི་གཞི་དང་པོར་བཀོད་དེ། དབྱེ་ཆོས་རྣམས་རིམ་པ་བཞིན་དུ་བགྲང་བ་ལ་བརྗོད་གསུངས་ཡ། ད་དོན་དག་ག་རེ་ཞུས་པ་རེད་ཟེར་ན། ཨ་ནི་དབྱེ་བའི་གཞི་དང་པོར་བཀོད། དབྱེ་གཞི་དེ་དཔེར་ན། སྔར་ང་ཚོས་བསྡུས་པ་སྦྱོར་བ། བསྡུས་པའི་ལྡོག་ཕྱོགས་རེད་གང་ལྟར། དཔེར་ན། འབྱུང་བ་བཞི་ནི་ལབ་པ་ཡིན་ན་དབྱེ་བའི་གཞི་དེ་རེད་བ། དང་པོར་བཀོད་སོང་བ། དེ་ནས་དབྱེ་ཆོས། ད་བགྲང་བྱ་དེ་རིམ་པ་བཞིན་དུ་མར་བགྲང་བ། དཔེར་ན་ས་དང་ཆུ་དང་མེ་དང་རླུང་ངོ་ཟེར་ཡ་སོགས། ད་ནང་བཞིན་གྱི། དཔེར་ན། བཀྲ་ཤིས་རྟགས་བརྒྱད་ནི། ཨ་ནི། གདུགས་དང་གསེར་ཉ་དང་བུམ་པ་དང་ལ་སོགས་པ་དེ་འདྲ་བ་བརྒྱད་ཡོད་རེད་བ། འོ་དེ་ལ་སོགས་པའོ་གསུངས་པ་དང་། གྲངས་གཞི་དེ། དབྱེ་གཞི་ཅིག་སྔོན་ལ་བཀོད། ཨ་ནི་དབྱེ་ཆོས་རྣམ་གྲངས་དེ་རིམ་པ་བཞིན་དུ་གཞུག་ཏུ་བཀོད་པ་དེ་ལ་འབྱེད་པ་གསུང་གི་ཡོད་རེད། ད་དེའི་དཔེར་བརྗོད་ཞུས་པ་ཡིན་ན། འབྱུང་བ་བཞི་ནི་ས་དང་ཆུ་དང་མེ་དང་རླུང་ངོ་། བཀྲ་ཤིས་རྟགས་བརྒྱད་ནི་གདུགས་དང་གསེར་ཉ་དང་བུམ་པ་དང་མེ་ཏོག་དང་དུང་དཀར་དང་དཔལ་བེའུ་དང་རྒྱལ་མཚན་དང་འཁོར་ལོ་བཅས་སོ། རིན་པོ་ཆེ་ལྔ་ནི་གསེར་དང་དངུལ་དང་བྱུ་རུ་དང་མུ་ཏིག་དང་ཟངས་རྣམས་སོ། འདི་མཁྱེན་བདེ་པོ་འདུག་ག། དམིགས་བསལ་དཔེར་བརྗོད་ལ་ཡ་འགྲེལ་བཤད་ཞུ་དགོས་ཡ་མི་འདུག། ད་འདི་ང་ཚོས་སྡུད་བྱེད་ཅིག་ཡོད་རེད་བ། ད་སྡུད་པ་དང་འབྱེད་པའི་ང་ཚོས་དང་སྒྲའི་སྐབས་ཀྱི་སྡུད་པ་དང་འབྱེད་པ་དང་སྔར་ང་ཚོས་ཕྲད་གཞན་མང་ཅིག་སྐབས་སུ་འབྱེད་སྡུད་ཀྱི་དཔེར་བརྗོད་ཡོད་པ། གང་ངམ་ཐབས་རྣམས་འབྱེད་སྡུད། འདི་གཉིས་གཅིག་པ་རེད། དཔེར་བརྗོད་གཅིག་པ་རེད་དེ། ཡིན་ན་ཡང་ཕྲད་རྒྱག་སྟངས་དེ་ཁ་ཁ་རེད། སྔར་འམ། ཕྲད་རང་རང་དང་མཐུན་པ། རྗེས་འཇུག་རང་རང་གི་རྗེས་སུ་ཨ་ནི་ཕྲད་རང་རང་དང་མཐུན་པ་གཞིར་བཟུང་གིས་ནི་གམ་ངམ་དམ་ནམ་སའམ་ཆུའམ་མེའམ་རླུང་ངམ་ཟེར་གྱི་རེད་བ། དཔེར་ན་སྔར་གྱི་སྟེང་དུ་ཞུས་པ་ཡིན་ན། དཔེར་ན་འབྱུང་བ་བཞི་ནི་སའམ་ཆུའམ་མེའམ་རླུང་ངོ་ཟེར་གྱི་རེད་བ། བཀྲ་ཤིས་རྟགས་བརྒྱད་ནི་གདུགས་སམ་གསེར་ཉའམ་བུམ་པའམ་ཟེར་གྱི་རེད་བ། འོ་དེ་ག་ནང་བཞིན་སྡུད་པ་དང་འབྱེད་པ་གཉིས་ཀྱི་དཔེར་བརྗོད་གཞི་དེ་གཅིག་པ་རེད་དེ། ཕྲད་དེ་ཁ་ཁ་རེད། སྐབས་སུ་བབ་པའི་ཕྲད་དེ་དང་སྒྲ་རེད་དེ། སྔ་མའི་ཕྲད་དེ་འབྱེད་པའི་འམ་སྒྲ་རེད་བ། འམ་སྒྲའི་ཕྲད་དེ་རེད། འདི་ཞུ་འདོད་སོང་། གསུམ་པ་རྒྱུ་མཚན་ནི། གང་ཞིག་སྦྱར་བའི་རྒྱུ་མཚན་ལ་བརྟེན་ནས་གང་ཞིག་རིགས་པ་བརྗོད་པ། ད་དེའི་དཔེར་བརྗོད་བར་ལ་ཞུས་པ་ཡིན་ན། དཔེར་ན་དཔེར་བརྗོད། ལ་རྩེར་དུ་བ་མཐོང་བ་དང་ལ་རྒྱབ་ཏུ་མེ་ཡོད་པར་ཤེས། ད་ལ་ཡི་རྩེ་ཟེར་ན་ང་ཚོ་རིའི་རྩེ་ལ་ཡ། དཔེར་ན་རིའི་རྒྱབ་ལོགས་ལ་ཡ་མེ་བཏང་ཡོང་བར་མི་དཔེ་བཞག་པ་ཡིན་ན། མི་གཅིག་གིས་མེ་བཏང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ནི་རིའི་རྩེ་ལ་ཡ་དུ་བ་ཡ་གནམ་ལ་ཡ་དུ་བ་འཁྱིལ་འགྲོ་གི་རེད་བ། འོ་དེ་ལྟ་བུ་ལ་ལ་རྩེར་དུ་བ་མཐོང་བ་དང་ལ་རྒྱབ་ཏུ་མེ་ཡོད་པར་ཤེས་གསུངས་པ་རེད། ད་འདི་ལ་རྩེར་དུ་བ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ལ་རྒྱབ་ཏུ་མེ་ཡོད་པའི་གཏན་ཚིགས་ཤེས། ད་རྒྱུ་མཚན་རེད་ད། ཁ་སྟེང་དུ་ཆུ་སྐྱར་ལྡིང་བ་མཐོང་བ་དང་ཆུ་ཡོད་པ་ཧ་གོ། དཔེར་ན་ཐག་རིང་པོ་ཞིག་ནས་དཔེར་ན་ རི་ཅིག་ཡོད་པ་ཆ་བཞག་རིའི་རྒྱབ་ལོགས། ད་རྒྱབ་ལོགས་དེ་མཚེའུ་ཟེར་ན་མཚོ་ཆུང་ཆུང་ཡོད་པ་ཆ་བཞག་མཚོ་ཆུང་ཆུང་ཡོད་པའི་རྟགས་ལ་ག་འདྲས་ཧ་གོ་དགོས་ཟེར་ན། རིའི་རྩེ་ལ་ཡ་ཨ་ནི་ཆུ་སྐྱར་ཟེར་ན་ང་ཚོའི་ཉ་ཟིན་གྱི་ཆུ་བྱིའུ་ཅིག་ཡོད་པ་རེད། དེ་ལ་ཆུ་སྐྱར་ཟེར་གི་རེད། ཨ་ནི་ཆུ་སྐྱར་གནམ་ལ་ལྡིང་བསྡད་པ་མཐོང་། ཆུ་སྐྱར་གནམ་ལ་ལྡིང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལ་རྒྱབ་ཏུ་ཨ་ནི་མཚོ་ཆུ་མཚེའུ་དེ་ཆུ་ཡོད་པ་ཧ་གོ་གསུངས་ཡ་རེད། ག་རེ་ཟེར་ན་ཆུ་སྐྱར་དེ་ཉ་ཟིན་གྱི་ཡོད་རེད་པ། ཉ་ཟིན་དུས་ཁོ་ཆུའི་སྒང་ལ་འདུག་མཚོ་ཆུའི་སྒང་ལ་ཆུ་ཡོད་སའི་ཉའི་སྒང་ལ་འདུག་ཉ་ཡོད་སའི་འོ་གོང་དང་ཉ་ཡོད་སའི་མཚོའམ་མཚེའུའི་སྒང་སུ་འདུག་ལྡིང་བསྡད་ཀྱི་ཡོད་རེད་པ། དེ་དུས་ཆུ་སྐྱར་ཡོད་ལ་ལ་རྩེར་ཡ་གནམ་ཁ་གདངས་སུ་ལྡིང་བ་མཐོང་བ་དང་ལ་རྒྱབ་ཏུ་ཨ་ནི་ཆུ་ཡོད་པ་ཧ་གོ་གསུངས་ཡ་རེད། རྒྱུ་མཚན་དེ་རེད། ཟླ་བ་ཉ་གང་བ་མཐོང་བ་དང་། ཨ་ནི་ཚེས་15ལ་ཡིན་པ་ཤེས། དཔེར་ན་མི་གཅིག་གིས་གནམ་ལ་ཡར་དགོང་དག་བལྟས་བྱས་ཟླ་བ་རི་ཉ་གང་བ་ཟེར་ན་ཟླ་བ་རིལ་རིལ་རིལ་རྐྱང་ཆེ་པོ་ཆེ་སྤུ་ཙམ་ཡང་མེད་པ་རིལ་རིལ་རིལ་རྐྱང་ཡོད་པ་གནམ་ལ་མཐོང་བ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་དེ་དུས་ཨ་ནི་ཚེས་པ་15། ཕུལ་མུན། ཚེས་པ་15ཡིན་པར་ཤེས་གསུངས་ཡ་རེད། ད་དེ་ནས་ཚེས་སྐབས་ཞུས་ན། ཚེས་སྐབས་ལ་དང་སྒྲ་སྦྱར་བའི་དུས་སྟོན་པའི་དུས་ཅན་འགྱུར། དཔེར་ན་དུས་ཚོད་ག་འདྲ་ཅིག་ལ་ཡང་བརྗོད་པ་བཟོས་པའི་སྐབས་སུ་དཀྱིལ་ལ་དང་སྒྲ་བརྒྱབ་པ་ཡིན་ན་དེ་ཚེས་སྐབས་ཀྱི་བརྗོད་པ་ལ་འགྱུར་གྱི་ཡོད་གསུངས་པ་རེད། ད་དེ་དཔེར་བརྗོད་ཞུས་པ་ཡིན་ན། སྟག་ཟླ་བ་ཤར་བ་དང་འབྱུང་རྩིས་ཀྱི་ལོ་འགོ་ཟིན། བོད་ཟླ་དང་པོ་ཤར་བ་དང་ཆོ་འཕྲུལ་དུས་ཆེན་འགོ་ཚུགས། མཛད་སྒོ་འགོ་ཚུགས་པ་དང་དགའ་བསུས་འཚམས་འདྲི་བྱས། གསུངས་འདུག་ག་ད་དཔེར་བརྗོད་དང་པོའི་དོན་དག་ཞུ་གི་ཡིན། སྟག་ཟླ་བ་ཤར་བ་འབྱུང་རྩིས་ཀྱི་ལོ་འགོ་ཟིན་གསུངས་ན་ག་རེ་གསུངས་པ་རེད་ཟེར་ན། ད་དཔེར་ན་ང་རང་ཚོའི་སྐར་རྩིས་བྱས། དབྱངས་འཆར་བྱས། འབྱུང་རྩིས། ད་འབྱུང་རྩིས་ཀྱི་ལུགས་ལ་འབྱུང་རྩིས་དེ་ང་ཚོས་རྒྱ་ནག་ནས་དར་བ་རེད་པ། འཇམ་པའི་དབྱངས་ཀྱིས་གསུངས་པ་རེད། འབྱུང་རྩིས་འམ་ནག་རྩིས། དེ་འབྱུང་རྩིས་ཀྱི་ལུགས་ལ་ཡང་ང་ཚོ་ལོ་ཡི་དང་པོ་བྱས་རོགས་ལོ་འགོ་ཟིན་ཡ་ཅིག་ལོ་འགོ་དེ་ག་ནས་ཟིན་ཡོད་རེད་ཟེར་ན། སྟག་ཟླ་བ་ཟེར་ན་བོད་ཟླ་11ཟེར་གྱི་ཡོད་རེད། བོད་ཟླ་11གི་ཚེས་པ་1གི་ནམ་ལངས་སྔ་ཆ་དང་པོ་ནས་ཨ་ནི་འབྱུང་རྩིས་ཀྱི་ལོ་འགོ་ཟིན་པ་ཡིན་གསུངས་ཡ་རེད། ད་དེ་ཚེས་སྐབས་སྟོན་དགོས་རེད། ཚེས་སྐབས་ག་འདྲས་སྟོན་དགོས་རེད་ཟེར་ན། སྟག་ཟླ་བ་ཤར་བ་དང་། ཤར་བ་དེ་ཚེས་སྐབས་རེད་བ། དེ་ལ་ཡང་དང་སྒྲ་བརྒྱབ་སོང་བ། དེ་ནི་འབྱུང་རྩིས་ཀྱི་ལོ་འགོ་ཟིན། བོད་ཟླ་དང་པོ་ཤར་བ་དང་ཆོ་འཕྲུལ་དུས་ཆེན་འགོ་ཚུགས་ཟེར་ན། བོད་ཟླ་དང་པོ་ཤར་བ་དང་བོད་ཟླ་དང་པོ་ཤར་བ་དེ་དུས་ཆེན་རེད་བ། དུས་ཚོད་རེད་བ། དེ་ལ་དང་སྒྲ་བརྒྱབ་སོང་བ་འཕྲད། ཨ་ནི་ཆོ་འཕྲུལ་དུས་ཆེན་སྟོན་པ་བཅོམ་ལྡན་འདས་ཀྱིས་མྱུར་དུ་མུ་སྟེགས་ཆོ་འཕྲུལ་གྱིས་བཏུལ་བའི་དུས་ཆེན་འགོ་ཚུགས་པ་རེད་གསུངས། ཚེས་པ་1ནས་15བར་དུ་ཆོ་འཕྲུལ་དུས་ཆེན་ང་རང་ཚོ་ཚང་མས་རྩིས་གནང་དགོས་རེད་བ། དེ་བྱས། ད་དེ་ནས་དཔེར་བརྗོད་གསུམ་པ་དེ་མཁྱེན་བདེ་པོ་འདུག་འགྲེལ་བཤད་ཞུ་དགོས་ཡ་མི་འདུག་མཛད་སྒོ་འགོ་ཚུགས་པ་དང་དགའ་བསུའི་འཚམས་འདྲི་བྱས། མཛད་སྒོ་ག་རེ་ཡིན་ནའི་ད་འགོ་ཚུགས་པ་ན་ཚང་མས་དང་པོ་ཐོག་མ་ང་ཚོ་མདོ་འདོན་པ་པོས་འཚམས་འདྲི་ཞུ་གི་རེད་བ། ཚང་མ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ་གི་རེད་བ། འོ་འདི་ཞུ་གི་ཡོད། ད་དེ་ནས་མཐའ་མ་དེ་གདམས་ངག་ཞུ་གི་ཡིན། གདམས་ངག་ནི་མན་ངག་སྟོན་པའི་དོན་ཅན་ལྟ་བུ་མ་ཡིན་པ། བྱ་བ་ལ་སྐུལ་མ་བྱེད་པའི་དོན་སྟོན་པ་ཡིན། སྐབས་སུ་བབ་པ་དེ་གདམས་ངག་གསུང་དུས་ཙ་ནས་ང་རང་ཚོ་ཧོབ་གོ་བ་བྱེད་དུས་ཙ་ནས་གདམས་ངག་ཟེར་དུས་ཙ་ནས་དཔེ་གནད་འགག་ཞེ་པོ་ཅིག་མར་གསུང་བསྡད་ཀྱི་ཡོད་པ་ཁྲིད་བསྡད་ཀྱི་ཡོད་པ་དེ་འདྲ་ཅིག་ལ་གོ་དགོས། དེ་འདྲས་མ་རེད། སྐབས་སུ་བབ་པའི་ང་ཚོས་དེ་བརྡ་དག་གི་དེ་གདམས་ངག་གསུང་ཡ་དེ་ཨ་ནི་བྱ་བ་ལ་ལས་ཀ་ལ་སྐུལ་མ་བྱས་པ། བྱེད་དང་བཟོ་དང་འཐུང་དང་ཟེར་གྱི་རེད་བ། འོ་དེ་འདྲ་ཅིག་ལ་ཡང་གདམས་ངག་ཟེར་གོ་དགོས་ཀྱི་ཡོད་རེད། དེ་ངས་སྐབས་སུ་བབ་པ་དེ་བཀོད་བཞག་ཡོད། མན་ངག་སྟོན་པའི་དོན་ཅན་ལྟ་བུ་མ་ཡིན་པ་ཟེར་ན། ང་ཚོ་གཞུང་ལུགས་ནང་ལ་ཡང་གཞུང་ལུགས་དང་གསང་སྔགས་མདོ་སྔགས་ག་རེ་ནང་ལ་ཡང་བླ་མས་ཨ་ནི་སློབ་མ་ལ་ཡང་མན་ངག་སྟོན་པའི་ཅིག་ཡོད་རེད་བ། ཨེ་འདྲས་མ་རེད། འདི་སྐབས་སུ་བབ་པ་དེ་གདམས་ངག་གསུང་ཡ་དེ་ལས་ཀ་ལ་ཡང་སྐུལ་མ་བྱས་པ། ཁྱེད་རང་སློབ་སྦྱོང་བྱེད་དང་། ཧུར་བརྩོན་གྱིས་དང་། ཕྱིས་སུ་ཁྱེད་རང་མཁས་པར་འགྱུར། ནམ་ཞིག་ཁྱེད་རང་མཁས་པར་འགྱུར་ངེས་པ་ཡིན་གསུང་ཡ་སུ་འགྲོ། ད་གང་ལྟར་དཔེར་བརྗོད་འོག་ནས་ཞུ་གི་ཡིན། དཔེར་བརྗོད། སློབ་སྦྱོང་ལ་ལྷོད་མེད་ཧུར་བརྩོན་གྱིས་དང་། ནམ་ཞིག་མཁས་པར་འགྱུར་ངེས་པ་ཡིན། གཙང་སྦྲ་འཕྲོད་བསྟེན་དང་ཟས་སྤྱོད་ལེགས་པོ་གྱིས་དང་། ལུས་ཁམས་བདེ་ཞིང་ཚེ་རིང་བ་འོང་། ཕ་མ་དང་དགེ་རྒན་གྱི་བཀའ་སློབ་ཉོན་དང་། ཁྱེད་ལ་ཤིན་ཏུ་ནས་ཕན་ནོ། དཔེར་བརྗོད་དེ་རེད། ད་འདི་དཔེར་བརྗོད་འདི་ག་འདྲས་མཁྱེན་དགོས་ཀྱི་རེད་ཟེར་ན། ད་ང་ཚོའི་གདམས་ངག་རེད་བ། གདམས་ངག་དཔེར་ན་སློབ་སྦྱོང་ལ་ལྷོད་མེད་ཟེར་ན། སློབ་སྦྱོང་ལ་ད་ཉི་མ་གཅིག་སློབ་སྦྱོང་བྱས། ཉི་མ་གཅིག་མ་བྱས། ཨེ་འདྲས་མ་ཡིན་པར་རྟག་པར་ཞིག་བྱས་དེ་ལྷོད་མེད་ཟེར་བ། ཧུར་བརྩོན་ཟེར་ན་ད་བརྩོན་པ་མ་བྱས་པ་མ་ཡིན་པ། དཔེ་བརྩོན་འགྲུས་སྙིང་ཁུང་རུས་པའི་གཏིང་ནས་བྱེད་པ་ལ་ཧུར་བརྩོན། ཨ་ནི་དེ་ལ་གྱིས་དང་ཟེར་འདུག་བ། ཚུལ་གྱིས་དང་ཟེར་བ་དེ་གདམས་ངག་རེད། ད་གདམས་ངག་གཙོ་བོ་དེ་རེད། དེ་དཔེ་བརྗོད་གཞན་དེ་རྒྱུན་རིང་པོ་ཅིག་ཕར་སླེབས་པ་རེད། ད་བཟོས་པ་རེད་ལ། གཙོ་བོ་དེ་ཧུར་བརྩོན་གྱིས་དང་ཟེར་དེ་འོ་དེ་གདམས་ངག་རེད། ད་ག་རེ་ཧུར་བརྩོན་བགྱིས་པའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད་ཟེར་ན། ནམ་ཞིག་མཁས་པར་འགྱུར་ངེས་པ་ཡིན། ད་ནི་དཔེ་བརྗོད་གཉིས་པ་ལ་གཙང་སྦྲ་འཕྲོད་བསྟེན་དང་ཟས་སྤྱོད་ལེགས་པོ་གྱིས་དང་། ལེགས་པོ་གྱིས་དང་། དཔེ་བརྗོད་ད་ག་རང་བསྐྱོན་ནས་འགྲིག་གི་རེད། གདམས་ངག་ལ་ཡིན་ན་དཔེ་བརྗོད་མར་རིང་པོ་ཞིག་བསྐྱོན་པ་ཡིན་ན་ཨ་ནི་མཁྱེན་བདེ་པོ་ཡོང་གི་རེད་ལ། ཕྱིས་སུ་སོ་སོ་རང་གིས་དངོས་སུ་རང་རང་གི་ངོ་ཐོག་བྲིས་དུས་ཙ་ནས་ཨ་ནི་ནོར་གི་མ་རེད། སྟབས་བདེ་པོ་ཡོང་གི་རེད་བསམ་གྱི་འདུག་ད་ནི་ཕྱིན་དཔེ་བརྗོད་གསུམ་པ་ལ་ཡང་ཕ་མ་དང་དགེ་རྒན་གྱི་བཀའ་སློབ་ཉོན་དང་། བཀའ་སློབ་ཉོན་དང་། ད་འདི་གདམས་ངག་རེད། ཉོན་དང་ཟེར་གདམས་ངག་ག་རེ་ཉོན་དང་ཟེར་ན་ཕ་མ་དང་དགེ་རྒན་གྱི་བཀའ་སློབ་ཉོན་དང་། ཉན་ན་ག་རེ་ཡོད་རེད་ཟེར་ན་ཁྱེད་ལ་ཤིན་ཏུ་ནས་ཕན་ནོ། འོ་ལགས་སོ།